བོད་དེ་འཇོལ་ཀོང་རྒྱལ་གསུམ་བརྟན་བཞུགས་གོ་སྒྲིག་ཚོགས་ཆུང་ཟེར་ཞིག་འདུག་ག་ད་ལྟ་དེ་རིང་དེ་མི་བརྟན་བཞུགས་མི་སྒྲོལ་དཀར་གྱི་ཚེ་སྒྲུབ་དང་འབྲེལ་བའི་ཐོག་ནས་བརྟན་བཞུགས་གནང་བཞིན་འདུག་སུ་རེད། ག་ད་ལྟ་ཞིག་གི་ལས་དང་སྨོན་ལམ་གྱི་མཐུ་བཙན་པོ་ཞེ་དྲག་རེད། ང་དེ་ལས་དང་སྨོན་ལམ་གྱི་ཐོག་ནས་བོད་ཀྱི་བསྟན་སྲིད་དང་འབྲེལ་བ་ཞེ་པོ་ཞིག་ཡོད་བསྡད་པ་ཅིག་ཁོ་དངོས་ཡོད་གནས་ཚུལ་རེད། བོད་གངས་ལྗོངས་ཀྱི་རྒྱལ་བསྟན་ཆབ་སྲིད་མི་མང་གི་བདེ་རྩ་དང་བཅས་པ་ཚང་མ་ལོ་ཕར་འབུབ་ཞེ་པོ་ཞིག་ཡོང་པའི་ཁ་ཐུག་དེ་ང་དེ་ད་རྒྱལ་བའི་མིང་ཐོགས་ཡ་ཆགས་བྱས། ཨེ་ནི་ཨ་ད་བར་དུ་ད་འདས་པའི་ལོ་རྒྱུས་ནང་ལོགས་ལ་ཁོ་སྒྲོ་བཏགས་བཞག་པ་གང་མེད་པ་དངོས་ཡོད་གནས་ཚུལ་འདུག་བལྟས་ན་འཛམ་བུ་གླིང་ཀུན་གསལ་རེད། ངས་ག་ལ་གང་འཚམ་གྱིས་བོད་བསྟན་སྲིད་མི་མང་དང་བཅས་པ་ལ་ཕན་ཐོགས་བྱས་ཡོད་པ་ཞིག་ད་གསལ་པོ་ཞིག་རེད། བྱས་ཙང་ག་ད་ད་དུང་སླད་ཀྱང་ཞིག་རེད། ད་ཨ་ད་ལོ་80་གྲངས་ཤིག་ཡིན་པ་རེད། ད་90་གོ་གྲངས་བརྒལ་ཞིག་ངས་ཨ་ད་བོད་རྒྱ་ཆེ་མི་མང་གི་བསྟན་འགྲོའི་དོན་ངས་དེ་བྱེད་ཡག་གི་སེམས་ཤུགས་ཡོད་ལ་ཏན་ཏན་བྱེད་ཐུབ་ཀྱི་རེད། ཤེས་སོང་། བྱས་ཙང་ཁྱེད་རང་ཚང་མ་ལོ་བློ་བདེ་པོ་བྱེད་བྱས་བཞུགས་ཨ། ཨ་ནི་ངས་ཡོད་ད་དུང་ཤུགས་རུ་སྐྱེས་ནས་གཟུགས་པོ་ནི་ཡག་ཐག་ཆོད་ཡོད། ཀླད་པ་ཡང་གྲུང་ཐག་ཆོད་ཡོད། བྱས་ཙང་ཀ་ད་དུང་ཨ་ད་འབྱུང་འགྱུར་ལོ་བཅུ་ཕྲག་གཉིས་གསུམ་དེ་འདྲ་ཅིག་བསྡད་ཐུབ་ཀྱི་རེད། གང་ལྟར་ང་རང་ཚོའི་བོད་ཀྱི་མི་བདེན་མཐའ་འདི་ཕར་གསལ་བྱས། ཨོ། དེ་འདྲའི་ཅིག་ཕལ་ཆེར་ཡོང་ཡག་གི་རེ་བ་བརྒྱབ་ཆོག་གི་རེད། དེ་རིང་ཁ་སང་རྒྱ་ནག་ནང་ལ་འགྱུར་བ་ཞིག་འགྲོ་བསྡད་ཀྱི་འདུག་བོད་ཀྱི་ནང་ཆོས་ལ་དོ་སྣང་ཤུགས་ཆེན་པོ་བྱེད་ཀྱི་འདུག་ཨེ་ནི་ངའི་མིང་གི་ཐོག་ལ་དོ་སྣང་རུ་བྱས་བསྡད་ཀྱི་འདུག་བྱས་གང་ལྟར་ད་བོད་ཀྱི་དངོས་གནས་དྲང་གནས་ཀྱི་ཆོས་དང་རིག་གཞུང་དེ་འདྲ་དེ་དེ་རིང་ཁ་སང་འཛམ་བུ་གླིང་གི་དོ་སྣང་བྱེད་བསྡད་ཡ་ཅིག་གི་ཆགས་བསྡད་ཡོད་རེད། ཚན་རིག་པའི་ནང་ནས་དོ་སྣང་བྱེད་ཡ་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་ང་ཚོས་ཨ་ད་བོད་ཀྱི་བདེན་དོན་དེ་མུ་མཐུད་ནས་འཛམ་བུ་གླིང་འདི་སྒང་ལ་གནས་པ་ཙམ་དུ་མ་ཟད་པའི་སྤུས་ཀའི་ཅིག་འཛམ་བུ་གླིང་ག་ས་ག་ལ་ཅིག་ཕན་ཐོགས་ངེས་ཅན་ཅིག་ཡོང་ཐུབ་ཡག་ཅིག་འདི་ཕལ་ཆེར་ངས་ཚོད་ཐིག་གི། ཨ་ནི་ང་རའི་ངོས་ནས་ག་རེ་ཡོང་བ་དེ་བྱེད་ཀྱི་རེད། ཨ་ནི་རྩ་བ་ད་ངས་ཆབ་སྲིད་ཀྱི་ལས་ཀ་བཞག་བྱས་ང་རྒན་ཡོལ་བྱས་བསྡད་ཡོད་རེད། ཨ་ནི་རྒྱ་གར་གཞུང་གི་སྐུ་མགྲོན་བྱས། ཨ་ནི་པཎྜི་ཏ་ནེ་རུ་དེ་ཀང་ར་ཨ་ནི་རྒྱལ་བ་རིན་པོ་ཆེ་བཞུགས་ས་ཞིག་གནང་ན་ཡག་པོ་འདུག་ཟེར་ནས་འདུག་ཟེར་ནས་ད་ང་དེ་ཀང་ར་ལ་ཡ་སྡོད་ཡག་ཅིག་འདུག་ཆགས་བསྡད་ཡོད་རེད། ཨ་ནི་ང་ཚོའི་ཆབ་སྲིད་ཀྱི་ཅིག་ལས་ཀ་དང་དེ་ཚོ་གྲས་ང་ཚོའི་གྲོས་ཚོགས་དང་ཨ་ནི་སྲིད་སྐྱོང་བྱས་ནས་མི་ཡག་ཐག་ཆོད་ཡོད་རེད། ས་དེ་ང་དེ་གཡང་ང་རུ་བྱས་བྱས་ཅིག་ཕ་ག་སོ་རེད། འགན་འཁྱེར་དགོས་ག་གེ་མི་འདུག་ཁོ་རང་ཚོས་དངོས་གནས་དྲང་གནས་ཀྱི་དྲང་པོ་དྲང་བཞག་ཚགས་ཚུད་ཐག་ཆོད་ཡག་ཐག་ཆོད་འདུག་བྱས་ཙང་ང་བླ་རྒན་ད་ཨ་འདི་བོ་ཏུ་ངས་དཀའ་ལས་བརྒྱབ་ཡིན། ད་དཀའ་ལས་བརྒྱབ་པ་བྱས་རྗེས་རུ་ཏོག་ཙམ་དགོས་རེད། བྱས་ཙང་ང་བྱས་རྗེས་ཞེ་དྲག་གི་དགོས་མི་འདུག་ང་ལྷོད་ལྷོད་བྱས་བསྡད་བསྡད་ཡ་ཅིག་བྱས་སོང་བ། ཨ་ནི་ང་རའི་ངོས་ནས་ཉིན་རེ་བཞིན་དུ་བྱང་ཆུབ་སེམས་སྒོམ་ཡག་དང་སྟོང་ཉིད་སྒོམ་ཡག་དེ་འདྲ་ཉིན་རེ་བཞིན་དུ་ངས་བྱེད་བསྡད་ཀྱི་ཡོད་རེད། འོ་དེ་གྱིས་དེ་ རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི་ཟེར་ནས་རང་དོན་བྱང་ཆུབ་ཀྱི་སེམས་ཀྱི་ཐོག་ནས་སྒྲུབ་ཀྱི་འདུག་གཞན་དོན་བྱང་ཆུབ་ཀྱི་སེམས་ཀྱི་ཐོག་ནས་སྒྲུབ་ཀྱི་འདུག་འོ་ད་དེ་ངས་ཉམས་ལེན་གཙོ་བོ་བྱེད་ཀྱི་ཡོད་རེད། ཨ་ནི། ང་དེ་འཕགས་པ་སྤྱན་རས་གཟིགས་ཀྱི་ད་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་བསྡད་པ་ཞིག་རེད། དེ་འདྲ་ཡིན་དུས་ཙང་ནས་བྱང་ཆུབ་སེམས་སྒོམ་ཡག་དེ་ངས་གཙོ་བོ་བྱས་ནས་སྒོམ་གྱི་ཡོད། དེ་བཞིན་དུ། སྨྲ་བ་ཟླ་མེད་འདྲེན་མཆོག་ཤཱཀྱའི་ཏོག་རྒྱལ་བའི་མཁྱེན་རབ་ཀུན་འདུས་འཇམ་པའི་དབྱངས། ཟབ་མོའི་ཐུགས་སྲས་འཕགས་མཆོག་ཀླུ་སྒྲུབ་ཞབས། ཟེར་དུས་ཙང་ནས་ད་ཨ་ནི་ཀླུ་སྒྲུབ་ཀྱི་སློབ་མ་ཟླ་གྲགས། ཟླ་གྲགས་ཀྱི་ཨ་ནི་དགེ་ཕྲུག་གྲས་ལ་ཡ་ཕལ་ཆེར་ང་རང་ཡོད་བསྡད་པ་ཅིག་ང་དྲན་གྱི་འདུག་བྱས་ཙང་ཀ་ཨ་ནི་སྟོང་ཉིད་ཀྱི་ལྟ་བའི་སྐོར་ལ་ཡ་ཨ་ནི་ཟླ་བ་གྲགས་པའི་དབུ་མ་འཇུག་པའི་ཚིག་འདི་ངས་ཉིན་ལྟར་བསམ་བློ་གཏོང་གི་ཡོད་རེད། གལ་ཏེ་རང་གི་མཚན་ཉིད་བརྟེན་གྱུར་ན། དེ་ལ་བཀོད་པའི་དངོས་པོ་འཇིག་པའི་ཕྱིར། སྟོང་ཉིད་དངོས་པོ་འཇིག་པའི་རྒྱུར་གྱུར་ན། དེ་ནི་རིགས་མིན་དེ་ཕྱིར་དངོས་ཡང་མིན། གང་ཞིག་དངོས་པོ་འདི་དག་རྣམ་དཔྱད་ན། དེ་ཉིད་བདག་ཅན་དངོས་ལས་ཚུ་རོལ་དུ། གནས་རྙེད་མ་ཡིན་དེ་ཕྱིར་འཇིག་རྟེན་གྱི། ཐ་སྙད་དེ་ལ་རྣམ་པར་དཔྱད་མི་བྱ། དེ་ཉིད་སྐབས་སུ་རིགས་པ་གང་ཞིག་གིས། བདག་དང་གཞན་ལས་སྐྱེ་བ་རིགས་མེད་པ། རིགས་དེ་ཐ་སྙད་དུ་ཡང་རིགས་མེད་པ། ཁྱོད་ཀྱི་སྐྱེ་བའང་གང་ཡིན་པར་འགྱུར། དངོས་པོ་སྟོང་པ་གཟུགས་བརྙན་ལ་སོགས་པ། ཚོགས་ལ་ལྟོས་རྣམས་མ་གྲགས་པ་ཡང་མེད། ཇི་ལྟར་དེ་ནི་གཟུགས་བརྙན་སོགས་སྟོང་ལས། ཤེས་པ་དེ་ཡི་རྣམ་པ་སྐྱེ་འགྱུར་ལྟར། དེ་བཞིན་དངོས་པོ་ཐམས་ཅད་སྟོང་ན་ཡང་། སྟོང་ཉིད་དག་ལས་རབ་ཏུ་སྐྱེ་བར་འགྱུར་ཟེར་ནས། ཚིགས་བཅད་དེ་ང་ཞོགས་ལྟར་ཞིག་བསམ་བློ་གཏོང་གི་ཡོད་རེད། བྱས་ན་ད་འདི་བར་དུ་སྤྱིར་བོད་གངས་ཅན་གྱི་ལྗོངས་ཀྱི་ཞིག་གི་བསྟན་འགྲོའི་དོན་དང་། སྙིང་རྗེ་བོད་ནང་གི་རྒྱ་ཆེ་མི་མང་དེ་ཡི་དེ་གི་རྒྱལ་བ་བསྟན་འཛིན་རྒྱ་མཚོ་ཟེར་ནས་ཞེ་པོ་ཅིག་གི་དགའ་མོས་བྱེད་ཀྱི་འདུག་ག་ཚུར་ད་ག་ཟེ་གི་ད་དད་མོས་བྱས་ཡོང་དུས་ཙང་ནས། དེ་གི་དེ་ལ་ཡ་སྨོན་ལམ་ཚིག་སྐམ་པོ་ཅིག་ལས་མེད་ནས་རྒྱབ་ཡ་དེ་ད་ངའི་ལས་འགན་རེད་བ། ཨ་ནི་རྒྱ་ནག་ནང་ལ་ཆ་བཞག་ནས་དེ་རིང་ཁ་སང་ཏཱ་ལའི་ལོག་སྤྱོད་པ་ཟེར་མཁན་མི་འདུག་ག་ད་ཏཱ་ལའི་བླ་མའི་ཅིག་ཆོས་སྐོར་བཤད་པ་དང་དེ་ཚོའི་གྲས་དེ་ནཱ་ལེནྡྲའི་ཆོས་བརྒྱུད་ཚན་རིག་དང་མཐུན་པ་འདུག་ཟེར་ནས་དེ་འདྲའི་བཤད་མཁན་འདུག་ག་བྱས་ཙང་ངས་ད་ལྟ་བར་དུ་རིན་པོ་ཆེ་དེར་དེ་རྡོ་རྗེ་སློབ་དཔོན་འདི་མགོ་དཀར་པོ་ཞིག་ཆགས་བསྡད་ཤག་ང་དེ་འདྲའི་མགོ་དཀར་པོ་ཡོད་མ་རེད། ད་དུང་ད་ལོ་20་ཙམ་ཞིག་ངས་དེ་ཧྲ་ཏག་ཏག་ཞིག་བསྡད་ཀྱི་རེད། ཁྱེད་རང་ཚོ་བོད་རྒྱ་ཆེ་མི་མང་གིས་སེམས་ཤུགས་བསྐྱེད་ནས་ཧུར་ཐག་བྱ་དགོས་རེད་ད། ཧུར་ཐག་བྱ་དཔེ་གལ་ཆེན་པོ་རེད། ང་ཚོ་དུས་ཚོད་གཉན་འཕྲང་སྡུག་ཤོས་དེ་ཕལ་ཆེར་ཡོལ་ཚར་རེད་ཤག་ད་ང་ཚོ་གནས་ཚུལ་གསར་པ་ཅིག་གི་འོག་ནས་རེ་བ་གསར་པ་ཞིག་རྒྱག་ཡག་སྒང་ལ་སླེབས་བསྡད་ཡོད་རེད། ཨ་ནི་ཚང་མས་ཧུར་ཐག་གནང་ཤོག་ཨ་ནི་ད་ག་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ།